གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་176་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདོན་ཐེངས་འདིའི་ནང་ལ་ཡང་ཆབ་མདོ་ཁུལ་གྱི་བུ་དང་བུ་མོའི་རྒྱན་གོས་དང་། ད་ག་ནང་བཞིན་གྱི་སྨར་ཁམས་ཁུལ་གྱི་བུ་དང་བུ་མོའི་རྒྱན་གོས་རྣམས་རིམ་པས་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ཁམས་ཁུལ་གྱི་རྒྱན་གོས་ལ་ཆ་བཞག་ན། ས་ཁུལ་དེ་རང་གི་ཁྱད་ཆོས་མངོན་གསལ་དོད་པོ་ཡོད་པ་དེ་འདྲ་བྱས། མ་ཟད་ཨ་ནི་ཁམས་ཀྱི་ནང་ལ་ཡང་ཨ་ནི་ནང་གསེས་ཡུལ་གྲུ་སོ་སོའི་རྒྱན་གོས་ལ་ཡང་རང་རང་སོ་སོའི་ཨ་ནི་ས་གནས་ཀྱི་ཁྱད་ཆོས་མངོན་གསལ་དོད་པོ་ཡོད་པ་དེ་ཚོ་འབུར་དུ་བཏོན་བྱས། ཨ་ནི་རིམ་པས་ངོ་སྤྲོད་ཞུ་རྒྱུའི་ནང་ལ་ཐོག་མ་དེ་ལ་ཆབ་མདོ་ཁུལ་གྱི་བུ་དང་བུ་མོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། ཆབ་མདོ་ནི་བོད་ནང་གི་གྲོང་ཁྱེར་ཆེ་ཁག་ཁ་ཤས་ཡོད་པའི་ནང་ནས་གཅིག་ཡིན་ལ། དེའི་ནང་འཚོ་སྡོད་བྱེད་བཞིན་པའི་ཁམས་པའི་མི་རིགས་ཁོང་རྣམ་པ་ནི་དུས་རྒྱུན་དུ་ཨ་ནི་རྒྱན་གོས་ལ་ཧ་ཅང་དང་དོད་ཆེན་པོ་གནང་མཁན་ཅིག་རེད་ལ། ཆབ་མདོ་ཁུལ་གྱི་གྱོན་གོས་ནི་དབུས་གཙང་ཁུལ་གྱི་གྱོན་གོས་ལས་སྒྲིག་གཞི་ཆེ་བ་དེ་འདྲ་ཡོད་པ་མ་ཟད། ཕུ་ཐུང་ཆེ་ཞིང་དཔུང་པ་གང་འདོད་ཕར་བརྐྱང་བསྐུམ་བྱེད་ཆོག་པ་དེ་འདྲ་གི་ཕྱུ་པ་གྱོན་སྲོལ་ཡོད་པ། ད་ག་ནང་བཞིན་ཁོ་རང་ཚོའི་རྒྱན་ཆ་སྤྲས་སྟངས་ནི་ཨ་ནི་རྣ་རྒྱན་དང་སྐེ་རྒྱན། གའུ། མེ་ཆ། ཁ་ཤུ། དངུལ་ཁུག་སྐེ་དཀྲིས། ལག་གདུབ། སོར་གདུབ་ལ་སོགས་རིགས་མང་པོ་ཞེ་པོ་ཅིག་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་ཆབ་མདོ་ཁུལ་གྱི་གྱོན་ཆས་གཙོ་བོ་དེ་ཞུས་པ་ཡིན་ན། གྱོན་ཆས་གཙོ་བོ་ནི་སྣམ་བུའི་རིགས་དང་། པགས་པའི་རིགས། ད་ག་ནང་བཞིན་གྱི་བལ་ལས་བཟོས་པའི་གྱོན་ཆས་རིགས་ཡིན་པ་མ་ཟད། ཁམས་ཁུལ་གྱི་ཕོ་མོ་གཉིས་ཀས་སྐྲ་རིང་པོ་འཇོག་རྒྱུ་ལ་ཡ་མཉེས་པོ་གནང་མཁན་དགའ་པོ་བྱེད་མཁན་ཅིག་དེ་འདྲ་རེད་འདུག་ད་ག་ནང་བཞིན་གྱི་སྐྲ་ལ་ཨ་ནི་རྒྱན་ཆ་ག་འདྲ་བཅིངས་ཡོད་པ་དང་སྐྲ་བསླས་སྟངས་ཀྱི་ཐོག་ནས་ཨ་ནི་ཁོང་རྣམ་པ་ས་ཁོངས་གང་ནས་ཡིན་པ། ད་ག་ནང་བཞིན་གྱི་གཉེན་སྒྲིག་བྱས་ཡོད་དམ་མེད་བཅས་ཀྱི་དབྱེ་བ་ཕྱེ་ཐུབ་པ་དེ་འདྲ་རེད་འདུག་ཆབ་མདོ་ཁུལ་གྱི་བུད་མེད་ཚོས་སྐྲ་བསླས་ཚུལ་དང་ད་ག་ནང་བཞིན་གྱི་སྐྲ་ལ་ཡ་རྒྱན་ཆ་བཅིངས་སྲོལ་ལ་ཡ་དོ་སྣང་ཧ་ཅང་ཆེན་པོ་གནང་གི་ཡོད་པ་མ་ཟད། སྐྲ་ཤུབས་དམར་པོས་སྐྲ་སྣེ་བསྡམས་ཏེ་སྐྲ་དེ་རྒྱབ་ལ་དཔྱང་དཔྱང་ལ་བཞག་པའི་ཐོག་ནས་གཙུག་རྒྱན་ལ་ཡ་ཁ་དོག་དམར་པོ་ཡིན་པའི་བྱུ་རུ་གཉིས་ཀྱི་དཀྱིལ་དུ་གཡུ་ལྕང་ཆུང་ཆུང་ཞིག་བཅུག་ནས་བརྒྱན་སྲོལ་ཡོད་པ་དང་། ད་ག་ནང་བཞིན་འབྲོག་ཁུལ་གྱི་བུད་མེད་རྣམས་ཀྱི་མགོ་ལ་ཡ་མདོག་སེར་པོ་ཡིན་པའི་སྤོ་ཤེལ་གཅིག་བརྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་ཡིན་ན་ཡང་གཉེན་སྒྲིག་བྱས་ཟིན་པའི་བུད་མེད་ཞིག་ཡིན་ན། ཉུང་མཐའ་ལ་ཡ་སྤོ་ཤེལ་གསུམ་ཡན་ཆད་བརྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་གཙུག་རྒྱན་ལ་བརྒྱན་སྲོལ་འདྲ་མི་འདྲ་ཡོད་པ་དེ་ལ་བརྟེན་ནས་ཨ་ནི་བུད་མེད་རྣམས་ཆང་ས་བརྒྱབ་ཡོད་དམ་མེད་ཀྱི་དབྱེ་བ་འདུག་བྱས་ནས་གསལ་པོ་ཕྱེ་ཐུབ་པ་དེ་འདྲ་རེད་འདུག་ད་ག་ནང་བཞིན་གྱི་འབྲོག་ཁུལ་གྱི་བུད་མེད་རྣམ་པས་དངུལ་གྱི་ཨ་ནི་ཕྲ་ཅན་གྱི་སྐེ་དཔྱང་བཅིང་རྒྱུར་ཡ་ཧ་ཅང་དགའ་པོ་གནང་གི་ཡོད་པ་རེད་འདུག་དེ་ནས་ཁམས་ཆབ་མདོ་ཁུལ་གྱི་སྐྱེས་པ་རྣམས་ཀྱིས་ཨ་ནི་སྐྲ་གཅིག་བསླས་ཏེ་སྐྲ་སྣེ་དེ་སྐྲ་ཤུབས་དམར་པོ་དང་ནག་པོ་གང་རུང་གིས་བསྡམས་པའི་ཐོག་ནས་གཡོན་ཕྱོགས་ལ་དཀྲིས་ཏེ་ཨ་ནི་སྐྲ་སྣེ་དམར་པོ་དེ་ཐོད་པའི་ཟུར་ནས་མར་དཔྱངས་ཏེ་བཞག་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་ཞིང་པའི་ཁུལ་གྱི་སྐྱེས་པ་ཚོས་སྐྲ་ཡི་ལན་བུའི་ཐོག་ལ་ཡ་རྒྱན་ཆ་གཞན་དག་སྤྲས་སྲོལ་མེད་ན་ཡང་། འབྲོག་པའི་ཁུལ་གྱི་སྐྱེས་པ་རྣམས་ཀྱིས་ཨ་ནི་སྐྲའི་ལན་བུའི་ཐོག་ཏུ་གཟེ་དབྱིབས་ཅན་གྱི་རི་མོ་བཀོད་པའི་ཨ་ནི་དངུལ་གྱི་རྒྱན་ཆ་དེ་འདྲ་བཅིངས་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་གྱི་ཕྱུག་པོའི་མི་རྣམས་ཀྱི་ལན་བུའི་ཐོག་ཏུ་ཆེད་མངགས་བཟོས་པའི་ཨ་ནི་སོར་གདུབ་ཆེན་པོ་ཞིག་དང་། བ་སོའི་ཞབས་བྲེ་ཆེན་པོ་ཞིག་བརྒྱན་ནས་རང་ཉིད་ཨ་ནི་ཕྱུག་པོ་ཡིན་པ་དང་དཔའ་ཉམས་ལྡན་པ་མཚོན་པ་འདུག་སེ་གནང་སྲོལ་ཡོད། ད་ག་ནང་བཞིན་ཞིང་ཁུལ་དང་འབྲོག་ཁུལ་གང་ཡིན་ཡང་ཕོ་མོ་གཉིས་ཀ་ཁྱད་མེད་བོད་གྲི་འདོགས་ཡས་ཀྱི་ལུགས་སྲོལ་དར་ཁྱབ་ཆེན་པོ་ཡོད་པ་དེ་འདྲ་རེད་འདུག་སྐྱེས་པ་ཕོ་ཚོས་གཟབ་མཆོར་གྱོན་པའི་སྐབས་ལ་ཡ། སྐྱེས་པ་ལ་ཡ། གྲི་རིང་པོ་དེ་སྐེ་གྲི་བཏགས་གནང་བ་དང་། ད་ག་ནང་བཞིན་གྱི་ཨ་ནི་སྐེ་རགས་ལ་ཡ་གློ་གྲི་སྤུས་ལེགས་དེ་འདྲ་བཏགས། ད་ག་ནང་བཞིན་གྱི་མེ་ཆ་སོགས་འདོགས་སྲོལ་ཡོད་པ་དེ་འདྲ་རེད་འདུག་བུད་མེད་རྣམ་པས་བཏགས་ཡས་ཀྱི་ཨ་ནི་གློ་གྲི་དེ་ནི་ཧ་ཅང་གི་དབྱིབས་ཆུང་ཆུང་བཟོ་ལྟ་སྤུས་ལེགས་པོ་དེ་འདྲ་ཞིག་ཡིན་པ་དང་། དེ་དང་མཉམ་དུ་དངུལ་གྱི་ཁབ་ཤུབས་ཨ་ནི་སྐེ་རགས་སྟེང་ལ་འདུག་བརྒྱུས་བྱས་བཏགས་ཡས་ཀྱི་ལུགས་སྲོལ་ཡོད་པ། འདི་ཨ་ནི་ཆབ་མདོའི་བུད་མེད་ཚོས་སྐེད་པ་ལ་ཡ་བཏགས་རྒྱུའི་རྒྱན་ཆ་མེད་དུ་མི་རུང་བ་ཞིག་ཆགས་ཡོད་འདུག་དེ་ནས་ཆབ་མདོ་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་དབུ་ནས་བྱས་མར་འགྲེལ་བཤད་ཅིག་ཞུས་པ་ཡིན་ན། མགོ་ལ་ཡ་གཡུ་ཞྭ། ད་ག་ནང་བཞིན་གཡུ་ར། ཨ་ནི་དཔལ་ཏོག་སྟོང་གི་རྫ་ལོ་འདུག་བྱས། ཨ་ནི་ཨམ་ཅོག་ལ་ཡ་རྣ་ལོང་། སྐེ་ལ་གཟི་ཞགས། ད་ག་ནང་བཞིན་གསེར་གྱི་གའུ། སྐེད་པ་ལ་ཡ་ཆ་ཕུག་ད་ག་ནང་བཞིན་གློ་ལུང་། དངུལ་ཐག་གློ་ཁུག་སི་སི་ཁྲོག་ཁྲོག་ཁབ་ཤུག་གྲི་ཆུང་། གྲི་ཆུང་ཟེར་གི་ང་ཚོའི་གློ་གྲི་ཡ་ཟེར་གི་རེད། ཨ་ནི་ད་ག་ནང་བཞིན་ཕོ་ཁེབས། འོག་འཇུག་ལ་ཆ་བཞག་ན་འོག་འཇུག་དྭ་ཕྲུག་དཀར་དམར། ད་ག་ནང་བཞིན་ཕྱུ་པ་ལ་ཆ་བཞག་ན་ཚ་རུ་དང་སྣམ་བུ་ཐེར་མའི་ཕྱུ་པ། གསེར་ཤན་གྱི་པང་གདན། ལྷམ་རྡོག་རྩག་འདི་ཚོ་ད་ཆབ་མདོ་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་གཙོ་བོ་དེ་འདུག་ཟེར་ནས་ཆགས་འདུག་ད་ག་ནང་བཞིན་ཆབ་མདོ་ཁུལ་གྱི་བུ་རྣམ་པའི་རྒྱན་གོས་ཨ་ནི་མགོ་ནས་མར་ཞུ་བ་ཡིན་ན། སྐྲ་སྲུང་། བ་སོ་དང་དངུལ་གྱི་རྟ་སྒ་མ། ཨམ་ཅོག་ལ་གསེར་གྱི་ཨ་ལོང་། སྐེ་ལ་ཡ་གཟི་ཞགས་གཉིས་སམ་གསུམ་ཡོད་པ། སྟོད་གོས་ལ་ཡ་འབུ་རས་སྟོད་ཐུང་། གོས་ཆེན་ཁན་སྦྱར། ཕྱུ་པ་ལ་ཡ་ཐེར་མ་དང་གོ་སྣམ་ཚ་ཚག་གི་ཕྱུ་པ། སྐེད་པ་ལ་ཡ་སྐེ་དཀྲིས་རིང་པོ་པ་ཏམ་ཡ་ཟེར་བ། ད་ག་ནང་བཞིན་གྱི་གློ་ཁུག་མེ་ཆ། དངུལ་ཐག་དངུལ་གྱི་གྲི་ཁྲ། གློ་ལུང་། གྲི་ཆུང་ངམ་ཡང་མིན་ན་གློ་གྲི། འབུ་རས་ཀྱི་གོས་ཐུང་། སྣམ་ལྷམ་རྡོག་བརྩེགས། ཀོ་ལྷམ། བྱས་ཙང་ད་གོང་གསལ་ནི་ཆབ་མདོ་ཁུལ་གྱི་བུའི་རྒྱན་གོས་ཡིན་པ་བྱས། ད་ག་ནང་བཞིན་གྱི་ཐེངས་འདི་ལ་ཡ་ཆབ་མདོ་ཁུལ་གྱི་བུ་དང་བུ་མོའི་རྒྱུན་སྲོལ་ཨ་ནི་རྒྱན་གོས་ག་རེ་ཡིན་པ་དེ་ཚོ་མདོར་བསྡུས་ངོ་སྤྲོད་ཞུས་ཡོད། དེའི་རྗེས་ལ་ཡ་ཨ་ནི་རྣམ་པ་ལྷན་རྒྱས་ལ་ཡང་ཁམས་སྨར་ཁམས་ཁུལ་གྱི་བུ་དང་བུ་མོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ཁམས་ཁུལ་ལ་ཨ་ནི་རྒྱན་ཆའི་རིགས་ལ་ཡ་ཨ་ནི་དར་སོ་དང་དར་ཁྱབ་ཆེན་པོ་ཞེ་པོ་ཡོད་པའི་ནང་ནས་གཟི་མིག་དགུ་པ་ནི་ཨ་ནི་རྒྱན་ཆའི་ནང་ནས་ཕུལ་དུ་བྱུང་བ་རེད་ཅེས་ཁོ་ན་དུ་རྩོད་སྲོལ་འདུག་དེ་ཡང་གཟི་མིག་དགུ་པ་ལ་ཡང་ཆེ་ཆུང་སྣ་ཚོགས་ཡོད་པ་བྱས། ཆེ་བ་དེ་ཚོ་ལ་ཡང་དེང་སང་ལ་ཆ་བཞག་ན་སྒོར་འབུམ་ཕྲག་མང་པོ་གནས་ཀྱི་ཡོད་པའི་ཨ་ནི་རྒྱན་གོས་ཅིག་ཡིན་པ་མ་ཟད། ས་གནས་འདི་དག་ལ་ཡང་ཨ་ནི་རྒྱན་ཆ་མང་ཆེ་བ་ཅིག་ཡང་བྱུ་རུ་དང་དངུལ་ལས་གྲུབ་པ་ཤ་སྟག་ཡིན་པ་མ་ཟད། དཔེར་ན་ཨ་ནི་བྱུ་རུའི་མགུལ་རྒྱན་དང་། བྱུ་རུའི་དབུ་རྒྱན། བྱུ་རུ་དང་གཡུ་དངུལ་གསུམ་ལས་གྲུབ་པའི་ཨ་ནི་རྒྱན་ཆ། འོ་དེ་འདྲའི་མང་ཅིག་རྒྱན་ཆ་དེ་འདྲའི་ཨ་ནི་འདོགས་སྲོལ་ཡོད་པ་དེ་འདྲ་རེད་འདུག་ཁམས་སྨར་ཁམས་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་ཞུས་པ་ཡིན་ན། སྐྱེས་པ་ཚོའི་སྐྲ་ལ་ཡང་ཨ་ནི་སྤོས་ཤེལ་བྱས། ཨ་ནི་བ་སོ། ཚུལ་ལ་སོགས་པའི་ཨ་ནི་རྒྱུ་སྣ་ཚོགས་ལས་བཟོས་པའི་མཐེབ་སྐོར་དེ་འདྲ་དང་། ད་ག་ནང་བཞིན་གྱི་གསེར་དངུལ་གཡུ་བྱུར་གྱི་ཕྲ་བརྒྱབ་པའི་སྐྲ་སྲུང་། འདིའི་ནང་བཞིན་གྱི་གསེར་ཤན་ཏུང་སྐུད་ནག་པོ་བྱས་དམར་པོ་གང་རུང་གི་ཨ་ནི་སྐྲ་ཤུགས་བཅིངས་པ། སྐེ་ལ་ཡང་སྐེ་ཐག་བཅས་ཨ་ནི་གཟི་དང་བྱུ་རུ་སོགས་པདྨའི་ཕྲེང་བ་ཕྲེང་སྐོར་གཉིས་ལས་མི་མང་བ་དེ་འདྲ་ཨ་ནི་འདོགས་སྲོལ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་ཨ་ནི་མི་ཚང་འབྱོར་ཕྱུག་ཅན་ཁ་ཤས་ཀྱི་སྐེ་ལ་ཡང་གཟི་རྐྱང་པའི་སྐེ་ཐག་ཕྲེང་སྐོར་གཅིག་ནས་གཉིས་བར་འདུག་ཟེར་ནི་རྒྱན་སྲོལ་ཡོད་པ་དང་། ཨ་ནི་ལུས་སྟོད་ལ་ཡང་འབུ་རས་དང་གྲུ་རྩེ་སོགས་ཀྱི་འོག་འཇུག་དཀར་དམར་གང་རུང་གྱོན་སྲོལ་ཡོད་པ། དཀར་པོ་དང་དམར་པོ་གང་རུང་། ཨ་ནི་ཁན་སྦྱར་རྒྱུ་གོས་ཆེན་གྱིས་བཟོས་པའི་སྟོད་གོས་ཕུ་མེད་མཐའ་ལ་ཡང་མཐའ་དཀྲིས་བཏང་པ་དེ་འདྲ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་གྱི་དེའི་སྟེང་དུ་ཨ་ནི་གའུ་བཟོ་དབྱིབས་སྣ་ཚོགས་རང་རང་གི་འདོད་མོས་ལྟར་འདོགས་སྲོལ་ཡོད་པ་དང་། ལུས་པོ་ལ་ཡང་ཚ་སློག་གོས་ཆེན་དང་སྣམ་བུ་སོགས་རྒྱུ་ཆ་རང་རང་གི་འབྱོར་བཀོད་ལ་དཔག་པའི་ཨ་ནི་ཕྱི་ཤ་ལ་ཡང་བརྒྱབ་པའི་ཐོག་ནས་ནམ་དུས་ལ་གཞིགས་ཏེ་དེ་འདྲའི་གྱོན་སྲོལ་འདུག་ད་ག་ནང་བཞིན་གྱི་དེའི་སྟེང་ལ་ཡང་གོས་ཆེན་རིན་ཐང་འདྲ་མིན་གྱི་ཨ་ནི་ཁ་གོན་དེ་འདྲ་གྱོན་པ་དང་། དངུལ་ཐག་ཅེས་ཨ་ནི་རྒྱུ་དངུལ་ལས་བཟོས་པ་དེའི་དཀྱིལ་མཚམས་སུ་དངུལ་གྱི་གའུ་དེ་བཏགས་པའི་ཐོག་ནས་ཨ་ནི་དངུལ་ཐག་ལ་ཡང་མང་ན་བརྒྱད་སྒྲིག་དང་ཡང་ན་ཉུང་ན་བཞི་སྒྲིག་ཙམ་འདུག་བྱས་ནས་འདོགས་སྲོལ་ཡོད་པ་རེད་འདུག་ཡིན་ན་ཡང་དེང་སྐབས་དེ་བས་མང་བ་འདོགས་སྲོལ་ཡོད་པ་དེ་འདྲས་ང་ཚོས་མཐོང་རྒྱུ་ཡོད། ད་ག་ནང་བཞིན་གྱི་དེའི་གཡས་གཡོན་གཉིས་སུ་དངུལ་གྱི་ཀླུ་སྲུང་བཟོ་དབྱིབས་འདྲ་མིན་ཡིན་པ་ལ་དེའི་དཀྱིལ་དུ་ཨ་ནི་ གསེར་གྱི་ཚགས་བརྒྱབ་པ་དང་མ་བརྒྱབ་པ་སྣ་ཚོགས་བཏགས་པའི་ཐོག་ནས། དེའི་གཞོགས་གཡས་སུ་ཆོག་ཁྲིགས་ཞེས་ང་ཚོས་བློ་བྲིས་ཡ་ཟེར་གྱི་རེད། བྲིས་ཆུང་ཞིག་དང་། ད་ནང་བཞིན་གྱི་གཡོན་ཕྱོགས་སུ་ཁ་ཤས་ཀྱིས་མེ་ཆ་དང་ཁ་ཤས་ཀྱིས་སྦ་ཁུག་སོགས་སྣ་ཚོགས་བཅིངས་སྲོལ་ཡོད་པ་དེ་དག་ནི་ཨ་ནི་སྨར་ཁམས་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་ཨ་ནི་མདོར་བསྡུས་ཙམ་ཞུས་ན་དེ་འདྲ་རེད་ཤག་དེའི་རྗེས་ལ་ཡང་སྨར་ཁམས་ཁུལ་གྱི་སྐྱེས་མ་ཚོས་བུད་མེད་ཚོའི་རྒྱན་གོས་ག་འདྲ་ཡིན་པ་ཞུས་པ་ཡིན་ན། བུད་མེད་ཁོང་རྣམ་པས་ཨ་ནི་སྐྲ་ཞིབ་ཞིབ་ལྷས་པའི་ཐོག་ནས་དཀྱིལ་དུ་ཨ་ནི་སྟག་ཕུད་ཟེར་ནས་ཨ་ནི་སྐྲ་སྒོར་སྒོར་ཞིག་ལྷས་སྲོལ་ཡོད་པ། དེ་ནི་ཨ་ནི་མགོ་ཡུའི་རྟེན་ས་ལྟ་བུ་ཅིག་ཡིན་ཟེར་ནས་གསུངས་སྲོལ་འདུག་གཞན་ཡང་སྨར་ཁམས་ཁུལ་གྱི་ཡུལ་པ་བུད་མེད་ཚོ་དང་འབྲོག་པའི་བུད་མེད་ཚོའི་བར་ལ་ཡ་སྟག་ཕུད་འཇོག་སྟངས་ལ་ཁྱད་པར་ཕྲན་བུ་ཡོད་པ་དེ་འདྲ་བཤད་སྲོལ་འདུག་དེ་ཡང་ཡུལ་པ་བུད་མེད་ཚོས་སྟག་ཕུད་ཅུང་ཟད་རྒྱབ་ངོས་སུ་ཕར་བཞག་སྲོལ་ཡོད་པ་དང་། ཨ་ནི་འབྲོག་པ་བུད་མེད་ཚོས་ཅུང་ཟད་མདུན་ལ་ཚུར་འཇོག་སྲོལ་ཡོད་པ་དེ་འདྲ་རེད་འདུག་མགོ་ཡུ་ཟེར་བ་དེ་ནི་ཨ་ནི་གསེར་དང་དངུལ་གང་རུང་ལས་གཡུ་ཡི་ཕྲ་རྒྱན་བརྒྱབ་པ་དང་། དེའི་ཡས་མས་སུ་བྱུ་རུ་གཉིས་རེས་བརྒྱན་པ་དེ་གྲལ་གཅིག་བྱས་ཏེ་སྤྱི་གཙུག་ནས་ཨ་ནི་སྐེད་པ་ཡོད་སའི་བར་མར་དཔྱངས་ནས་འཇོག་སྲོལ་རྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་དེའི་སྟེང་ལ་ཡ་ཨ་ནི་དར་དཔོན་ཟེར་དར་དཔོན་དར་དཔོན་ཟེར་ནས་ཨ་ནི་སྲིད་ཤན་སྔོ་ནག་ཚོམ་བུ་རིང་པོ་ཞིག་གི་རྒྱན་སྲོལ་ཡོད་པ་བྱས། དར་དཔོན་ཟེར་བ་དེ་ཨ་ནི་སྨར་ཁམས་ཁུལ་གྱི་བུད་མེད་ཚོའི་དམིགས་བསལ་རྒྱན་ལུགས་ཤིག་ཏུ་ཟེར་ནས་ཆགས་ཡོད་འདུག་ལུས་པོ་སྟོད་ལ་ཡ་སྟོད་ཁེབས་ཞེས་པ་ཅིག་གྱོན་སྲོལ་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་གོས་ཆེན་གྱི་ཕྱུ་པ་ཕུ་ཡོད་ཅིག་དང་། ད་ག་ནང་བཞིན་གྱི་ཕུ་མེད་ཅིག་ཉིས་བརྩེགས་བྱས་ནས་གྱོན་སྲོལ་ཡོད་པ་སྔ་མའི་དུས་ལ་དེ་འདྲ་རེད་འདུག་སྐེ་ལ་ཡ་གཡུ་དང་བྱི་རུ་གཟི། སྤོ་ཤེལ་ལ་སོགས་པའི་སྐེ་ཐག་རིང་ཐུང་གཉིས་ཙམ་བཏགས་པའི་བར་དུ་ཨ་ནི་གསེར་དངུལ་གང་རུང་གི་གའུ་དེ་འདོགས་སྲོལ་ཡོད་པ་བྱས། ད་ག་ནང་བཞིན་སྐེད་པ་ལ་འདོགས་ཡས་ཀྱི་ཨ་ནི་དངུལ་གྱི་ཆབ་མ་ལའང་རིགས་མི་འདྲ་བ་མང་པོ་ཡོད་ན་ཡང་། ད་དེང་སྐབས་མང་ཆེ་བས་ཨ་ནི་ཆབ་མ་ཁུག་ཀྲོག་མ་ཟེར་བ་འདི་འདོགས་རྒྱུར་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲ་རེད་འདུག་སྐེད་པའི་གཡས་གཡོན་གཉིས་ལ་ཡང་གཡེར་ཁ་ཡོད་པའི་སི་ལིང་མི་ལིང་ངམ་ཡང་ན་ཁབ་ཤུབས་ཀླུ་ཤུབས། ད་ག་ནང་བཞིན་གྱི་དྲིལ་ལེན་པི་ཤུབས་དེ་འདྲ་འདོགས་སྲོལ་ཡོད་པ། དེ་དག་ནི་སྨར་ཁམས་ཁུལ་གྱི་བུད་མེད་རྣམ་པའི་རྒྱན་གོས་ཀྱི་མདོར་བསྡུས་ངོ་སྤྲོད་དེ་འདྲ་བྱས། བྱས་ཙང་གོང་དུ་ད་སྨར་ཁམས་ཁུལ་གྱི་རྒྱན་གོས་ཀྱི་ངོ་སྤྲོད་མདོར་བསྡུས་དེ་འདུག་བྱས་ནས་ཞུས་ཚུད་པ་ཡིན། ཨ་ནི་འདོན་ཐེངས་རྗེས་མ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།